གལ་སྲིད་འཁྱམ་ཡག་དང་འདྲ་ལ་ཡ་བདེ་སྐྱིད་ཟེར་བ་ཡིན་ན། ཨ་ནི་བདེ་སྐྱིད་དེ་རྗེས་མ་རྒན་འཁོགས་ཆགས་སོང་ཕན་ཐོགས་མི་འདུག་ཨ། ངའི་སྐུ་ཁམས་བཟང་། ང་དབྱངས་ཡིན། དེ་རིང་གི་བརྙན་ཐུང་དེ་ག་རེ་ཟེར་ན་དེ་རེད་ཤག་སེམས་ནང་གི་བདེ་སྐྱིད་དང་འབྲེལ་བ་ཡོད་པའི་སྐོར་ཟེར་མཁན་ཡིན། ག་རེ་ཟེར་ན་དེའི་དུས་འདི་ངས་སློབ་དེབ་དེ་བལྟས་དུས་ཙམ་པ་སློབ་དེབ་དེ་ནང་ག་ལབ་རེད་ཟེར་ན་འདི་ཟེར་འདུག་ཨ། རྒྱ་སྐད་ལ་ཡ་幸福是一种选择ཟེར་འདུག་ཨ། བདེ་སྐྱིད་ཟེར་དང་པོ་བྱས་ཅི་རེད་ཟེར་བ་རེད་པ། ཨ་ནི་མི་མང་ཆེ་གིས་བདེ་སྐྱིད་དང་པོ་བྱས་ཡིན་པ་ཆ་བཞག་ན་ཨ་ནི་མི་ཚང་མ་ལོག་གི་བདེ་སྐྱིད་དང་པོ་ལྟ་བ་རེད་པ། ཨ་ནི་མ་ཚང་ནས་ང་ལའི་བདེ་སྐྱིད་དང་པོ་ཡོད་རེད་པ། རྟག་པར་ཞིག་ང་དུས་ཚོད་བྱུང་པོ་དང་རོགས་དུང་དང་ཁང་པ་ཕྱིན་གཅིག་བཏུང་བྱས་ཏེ་ཨ་ནི་ག་རེ་ཡག་པའི་གོ་བརྡ་ཆེ་མགྱོགས་ནས་བསྡད་བྱེད་ཀྱི་ཡོད། སློབ་གྲྭ་ཕྱིན་པ་ཆ་བཞག་ན་བདེ་སྐྱིད་ང་རྟག་པར་སློབ་ཚན་འགོ་དུས་ཡག་ས་ཉིན་མེད། ང་སློབ་ཚན་འགོ་དུས་ཙམ་པ་ཤེས་ཀྱི་མི་འདུག་མི་འོག་ལ་སྐད་བཤད་ཟེར་ཏེ་ཨ་ནི་རྦད་དེ་ཆུང་ངུ་ཞིག་དང་སྐྱིད་པོ་ཞིག་ནང་དུ་ང་འདྲ་ཞིག་ན་དངོས་གནས་བདེ་སྐྱིད་ཐོབ་ཀྱི་བསམ་ནས་བསམ་བསམ་ཞིག་འཁོར་བ། བདེ་སྐྱིད་ཟེར་འདི་རེད་པས། བདེ་སྐྱིད་ཟེར་འདི་ཡིན་མདོག་ཁ་མ་རེད་པ། ཁྱེད་རང་བསམ་སྟངས་ལ། དེང་སང་སྤྱི་ཚོགས་འཕེལ་རྒྱས་མང་པོ་ཕྱིན་ཙང་ང་ཚོ་མང་ཆེ་རེད་ད་འདྲ་རེད་པ། འཚོ་བ་མང་ཆེ་ད་ཞག་ཁང་སོགས་སུ་བསྡད་ཡག་མ་རེད་པས། ཅ་ལག་ག་རེ་ཡིན་ནའི་ཟ་སྙིང་འདོད་ན་ལམ་སང་ཉོ་ཐུབ་ད། དེ་ནས་ཅིག་འགྲོ་སྙིང་འདོད་ན་ལམ་སང་འགྲོ་ཐུབ་ད་འདྲ་རེད་པ། ད་དུས་ཚོད་ཡོད་པའི་ཞུ་འགྲོ་ཐུབ་རེད་པ། ཨ་ལས་དེ་ཆ་རྐྱེན་དེ་མང་ཆེ་འགྲུབ་ཐུབ་རེད་པ། བྱས་ཙང་ང་ཚོ་མང་ཆེ་འདི་བསམ་གྱི་འདུག་ཨང་། ད་བདེ་སྐྱིད་ཟེར་དེ་ག་རེ་ཟེར་ན་ག་ལོ་རེད། ད་དངུལ་མང་པོ་མང་པོ་བསགས་བསགས་ཚར་རྗེས་ཨ་ནི་ང་ཚོ་ཅིག་ཁང་པ་འགྲོ་ཡ་དང་འདྲ་རེད་ཟེར་འདུག་ཨ། དེ་ལས་བདེ་སྐྱིད་ཀྱི་ཆ་ཤས་ཅིག་རེད་པ། བྱས་ཙང་ཡིན་ནའི་ལས་ད་གཙོ་བོ་རེ་ཞིག་ག་རེ་བཤད་དགོས་ཟེར་ན་འདིར་བཞག་ང་ཚོ་རྒྱུན་རིང་པོ་ཅིག་མེད་པའི་བདེ་སྐྱིད་ཐོབ་ཡ་དེ་དེ་ང་ཚོའི་ག་ལོ་ད་ཀྲུང་ཅི་目标ཅིག་ཟིན་པོ་རེད་ཟེར་ཟེར་འདུག་ཨ། ཨ་ནི་བྱས་ཙང་འདི་ནང་ལས་ལབ་ཟེར་གཙོ་བོ་རེ་བཤད་ན། ཡིན་གཅིག་མིན་གཅིག་སོ་སོའི་གི་སེམས་ནང་ལ་རིན་ཐང་ཡོད་པའི་ལས་ཅིག་རག་ཐུབ་བྱས་དེའི་ཆེད་དུ་འབད་བརྩོན་བྱེད་ཡ་དེ་ང་ཚོ་བདེ་སྐྱིད་ཀྱི་རྒྱུན་རིང་པོ་ཞིག་ཐོབ་པ་རེད་ཟེར་འདུག་ཨ། བྱས་ཙང་དངོས་གནས་རེད་ཨ་བསམ་བསམ་ཤེས་མི་ཤེས་ང་ཚོ་ད་ལྟ་ཡོད་པའི་བདེ་སྐྱིད་ཚང་མ་ལོ་ཨ་འདྲ་རེད་འདུག་ཐུག་ཐུག་ཉག་ཉག་རེད་འདུག་ཨ། 一刹那间拥有，刹那间没有，ཨ་འདྲ་བྱེད་འདུག་ཨ། འདྲ་མེད་པ་བྱས་རྒྱུན་རིང་པོ་ཅིག་ལ་ཡ་སེམས་ནང་གི་ཞི་བདེ་ཞིག་རག་ཡ་ཆེད་དུ་དེ་ཡ་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་རེད་ཅེས་ཟེར་གྱི་ཡིན། བྱས་ཙང་ང་རང་སོ་སོ་ཡིན་ནའི་ལ་ཨ་འདྲ་བསམ་འཁོར་གྱི་ཡིན། གང་ཡིན་ཟེར་ན་ད་ང་གཅིག་པོ་ཡིན་གྱི་མ་རེད། ཁྱེད་རང་ཚོ་ལ་ཨ་འདྲ་བསམ་འཁོར་གྱི་རེད། ང་ཚང་མ་ལོ་ད་བདེ་སྐྱིད་ཆེད་དུ་འབད་བརྩོན་བྱེད་དགོས་མ་རེད། བདེ་སྐྱིད་ཀྱི་ཆེད་དུ་ད་ག་རེ་ཅིག་ལས་ཀ་རེ་བྱས་ཅིག་བྱ་བྱེད་དགོས་རེད་པ། ཡིན་ནའི་ལས་བདེ་སྐྱིད་ངོ་མ་ཐོབ་དགོས་རེད་ཟེར་ན་བདེ་སྐྱིད་ངོ་མ་ཐོབ་ཀྱི་མི་འདུག་ཨ། བྱས་ཙང་ཨ་ནི་མི་མང་ཆེ་གིས་ད་ག་ལོ་རེད། བདེ་སྐྱིད་ཐོབ་ཡ་ཆེད་དུ་ད་ང་ཚོ་བོད་རིགས་ཡིན་པ་ཆ་བཞག་ན་དེ་ག་རེ་ཆོས་དེ་མང་པོ་རེ་ཤོ་ལོ་ཅིག་བྱས་བྱས་ཞུ་བ་སྐུ་ཐུབ་པ་ལས་བསམ་བཏང་དགོས་རེད་པ། ང་ཚོ་ཡིན་པ་ཆ་བཞག་ན་དེ་ལས་དེ་རྐུབ་བསྡད་པ་དེ་ཨ་འདྲ་རེ་ཞིག་འགྲོ་ག་གི་རེད་པ། ཡིན་ནའི་དེ་བར་དུ་ལ་ཡང་ང་ཚོ་ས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 ོའི་གི་ག་ལོ་རེད། སེམས་ནང་གི་བསམ་པའི་གི་ལས་ཀ་སྙིང་པོ་ཡོང་རྒྱུ་ཅིག་དེ་ཡག་པོ་བྱས་བྱས་དེའི་ཆེད་དུ་འབད་བརྩོན་བྱས་ན་ཨ་ནི་བདེ་སྐྱིད་རྒྱུན་རིང་པོ་ཞིག་ཐོབ་ཀྱི་རེད་ཟེར་དེ་འདྲ་སྐད་ཆ་དེ་མ་རེད་ཟེར་ཡ་མི་འདུག་ཨ་བསམ་བསམ་རེ་ཞིག་འདུག་བྱས་ཙང་ང་རང་ཨེ་འདྲའི་བསམ་བློ་ཞིག་འཁོར་བྱུང་ཨ། བྱས་ཙང་གལ་སྲིད་ཁྱེད་རང་ཚོ་འཚོ་བ་ནང་ལོགས་ལ་ཡ་ད་ང་ཚོ་ལས་ཀ་མང་པོ་བྱས་དེ་ནས་ཧྲང་པ་རེ་ཕྱིན་དེ་བྱས་བར་དུ་ལ་ཡ་རྦད་དེ་དུས་ཚོད་མང་པོ་མང་པོ་འདུག་ཟེར་ཕྱིན་པས་སོ་བྱས་བྱས་བདེ་སྐྱིད་ལ་བསམ་བློ་ཨེ་འདྲས་ཡག་པོ་བྱས་བཏང་གི་ཡོད་ན་མེད་ན་དེ་ཧ་གོ་མ་སོང་ལ། ཅིག་བྱས་ན་ང་ཚོ་ད་ང་ཚོའི་འཚོ་བ་ལོ་རེ་མགྱོགས་ཐག་ལ་ཆོད་ཅིག་ཨ་འདྲས་གང་འཚམ་ཞིག་འཁོར་ཐུབ་མི་འདུག་ཨ། དངོས་གནས་དེ་འཁོར་བ་དེ་གལ་ཆེན་པོ་རེད་ཤག་དེ་འཁོར་མ་ཐུབ་ན་འཁོར་ཐུབ་པ་ལ་ཡ་ད་ང་ཚོ་རྒན་འཁོགས་ཆགས་བྱས་རྦད་དེ་མ་རྦད་དེ་ད་ག་རེ་ད་ད་ནང་ཞིག་ལོ་ཆུང་ཆུང་དེ་མེད་དུས་ཙམ་པ་ཡ་ཨ་ནི་མི་ཨ་ནི་ང་ཚོ་འཁྱམ་ཐུབ་རེད་པས། འཁྱམ་ཐུབ་མ་རེད། ཨ་ནི་རྦད་དེ་ག་ལོ་རེད། ཟ་ཡ་བཞག་མ་ཐུབ་བྱས་དེ་དུས་ཙམ་པ་ཨ་ནི་རང་བདེ་སྐྱིད་ག་རེ་རང་བདེ་སྐྱིད་ག་རེ་ཡིན་པ། རང་བདེ་སྐྱིད་དེ་རང་གལ་སྲིད་འཁྱམ་ཡ་དང་འདྲ་ལ་ཡ་བདེ་སྐྱིད་བཞག་ཡོད་ན་ཨ་ནི་བདེ་སྐྱིད་དེ་རྗེས་མ་རྒན་འཁོགས་ཆགས་སོང་ཕན་ཐོགས་མི་འདུག་ཨ། བྱས་ཙང་རྒྱུན་རིང་པོ་ཅིག་བསམ་བཏང་ཡ་གི་བདེ་སྐྱིད་དེ་ང་ཚོ་བསམ་བཏང་དགོས་ཡ་དེ་རེད་ཤག་བསམ་བསམ་ཞིག་འདུག་བྱས་ཙང་དེ་རིང་གི་ནང་དོན་དེ་མང་པོ་ཞིག་བྱུང་མ་སོང་། དེ་ལ་དེ་ང་རང་སོ་སོའི་སེམས་ནང་གི་ཁྱེད་རང་ཚོ་མཉམ་སྤྱོད་བྱེད་ཡ་གི་ནང་དོན་ཆུང་ཆུང་ཅིག་རེད་ཤག་བྱས་ཙང་ང་ཚོ་མཉམ་དུ་བསམ་བཏང་རྗེས་དེའི་འཚོ་བའི་ནང་ལ་རྒྱུན་རིང་པོ་ཅིག་མ་བདེ་སྐྱིད་འཚོལ་ཡ་ཆོག་མ་རེད། རྒྱུན་རིང་པོའི་བདེ་སྐྱིད་ཅིག་འཚོལ་ཡ་ལ་ཡ་འབད་བརྩོན་བྱ་དགོས་ཡ་ཞིག་འདུག་ཤེས་མི་ཤེས་ཐུང་ཐུང་གི་ཐུང་ཐུང་གི་ག་རེ་བདེ་སྐྱིད་དེ་ལམ་སང་རག་བདེ་པོ་རུ་གཏོང་བྱེད་པ། གང་ཡིན་ཟེར་ན་ཨ་ནི་དེ་རིང་ང་དེ་རིང་火锅ཟ་ག་འགྲོ་སྙིང་འདོད་ཀྱི་火锅ཟ་ག་ཕྱིན་ཡིན། ང་དེ་རིང་ག་རེ་ལྟད་མོ་ལྟ་ག་འགྲོ་གི་ལྟད་མོ་ལྟ་ག་ཕྱིན། ང་དེ་རིང་རོགས་པ་དང་ཁང་པ་འགྲོ་གི་ཕྱིན། བདེ་སྐྱིད་རེད་པ། ཡིན་ནའི་ལས་བདེ་སྐྱིད་དེ་ཐུང་ཐུང་རེད་ཤག་རྒྱུན་རིང་པོ་ཡོང་གི་འདུག་ང་ཚོ་ང་ཚོ་ལས་འཚོ་བའི་ནང་གི་གནས་ཚུལ་ཁ་ཤས་ལ་ང་ཚོ་རྦད་དེ་མགོ་ན་བྱས་ཏེ་སེམས་སྡུག་བསྡད་ཀྱི་ཡོད་རེད། ད་དེ་ག་མེད་པ་བཟོ་ཡ་ཆོག་མ་རེད། རྦད་མེད་པ་བཟོ་མ་ཐུབ་ན་ལས་དེ་ཡ་ག་ལོ་རེད་ག་ལོ་རེད། ཉུང་ཙམ་ཞིག་བཏང་ཡ་བཟོ་ཆོག་མ་རེད། དེའི་ཆེད་དུ་བདེ་སྐྱིད་རིང་པོ་ཅིག་རག་ཡ་ཆེད་དུ་ལ་ཡ་དེ་འབད་བརྩོན་བྱེད་དགོས་དེ་གལ་ཆེན་པོ་ཅིག་རེད་ཤག་མི་མང་ཆེ་བདེ་སྐྱིད་དེ་བྱས་ཚུལ་བའི་ཆོས་ཁུག་བྱེད་མཁན་ཡོད་རེད་པ། དེ་ལས་ཡག་པོ་ཅིག་རེད་པ། དེ་ནས་ང་ཚོ་ཡིན་པ་ཞིག་མི་ནག་བྱས་ཏེ་བསྡད་ཅིག་བསྡད་ཅིག་ཡང་སོ་སོའི་གི་འཚོ་བའི་ནང་སྙིང་པོ་ཡོད་མདོག་འཚོལ་བྱས་བདེ་སྐྱིད་རྦད་རྒྱུན་རིང་པོ་ཅིག་ལ་ཡ་མནར་འགྲོ་ཡ་གི་དེ་འབད་བརྩོན་བྱས་དེ་རེད། དེ་ལས་ཅིག་རེད་པ། བྱས་ཙང་ཡིན་གཅིག་མིན་གཅིག་རིན་ཐང་ཡོད་ས་དེ་འདྲ་མ་རེད། རྫིག་པོ་དེ་འདྲ་མི་དོན་ག་རེ་ད་高大上ལོ་རེད། ཨ་འདྲ་མ་རེད། ལས་ཀ་ཆུང་ཆུང་ཅིག་ལ་རིན་ཐང་རང་ངོས་ནས་རིན་ཐང་ཡོད་ན་ཨ་ནི་དེ་རིན་ཐང་རེད། ཡིན་གཅིག་མིན་གཅིག་མི་དོན་ལ་ཡ་རིན་ཐང་ཡོད་བྱས་མ་རེད་པ། བྱས་ཙང་ང་ཚོ་མཉམ་དུ་ཤུགས་རྒྱབ་བྱས་བསམ་བློ་ཡག་པོ་ཞིག་བཏང་འདུག་དེ་ཡང་ནས་ཡིན་ཁ་ལོ་རེད། བདེ་སྐྱིད་ཟེར་རྒྱུན་རིང་པོ་བདེ་སྐྱིད་དེ་ག་རེ། རང་གི་བྱས་ན་ག་འདྲ་རེད། རང་གི་བདེ་སྐྱིད་དེ་ག་འདྲ་རེད་དོ། ང་དགོས་ཡ་ག་འདྲ་རེད་དོ། ཤེས་མི་ཤེས་ང་ཚོ་རྦད་བདེ་སྐྱིད་ཐུང་ཐུང་ཅིག་ནང་ལོགས་ལ་མགོ་འཁོར་བྱས་ཨ་ནི། ཉི་མ་ཉིན་རེ་བཞིན་དུ་དུས་ཚོད་དུ་འཁྱོལ་རེ་བས་སུ་ཕྱིན་འདུག་བས། བྱས་ཙང་དེ་རིང་ངས་བརྙན་ཐུང་དུ་བརྒྱུད་བྱས་ངའི་རེ་བ་ལ་ཡིན་ན་ང་གཅིག་པོ་མེད་པ་བྱས་ཁྱེད་རང་ཚོ་ད་粉丝ཟེར་ན་ང་粉丝ཞིག་རང་ཡོད་མ་རེད། འདི་ནང་ལོགས་ཀྱི་ང་ཡང་འདྲ་སེ་关注བྱེད་མཁན་ཡོད་མགྱོགས་དང་ང་དགའ་པོ་བྱེད་མཁན་ཡོད་མ་རེད། དེ་གས་ང་ཚོ་མཉམ་དུ་བསམ་བློ་ཡག་པོ་ཞིག་བཏང་བྱས་བདེ་སྐྱིད་རྒྱུན་རིང་པོ་ཐོབ་ཡག་ལ་ང་ཚོ་ཐབས་ཤེས་ག་རེ་བཏང་འདུག་དེ་ཞིག་བསམ་བློ་ཞིག་བཏང་ན་རེད་པ། དེ་རིང་གི་བརྙན་ཐུང་ད་ག་ཡིན་ད། འདི་སྐོར་བརྙན་ཐུང་ལ་ཡང་ང་ཚོ་རྗེས་སུ་མཇལ་ཡོང་།